རིང་ང་ཚོ་ལས་རིམ་སྤེལ་དེའི་རྒྱུ་མཚན་གཙོ་བོ་ནི་དཔའ་བོ་བློ་དགའ་རང་བཙན་ཁོ་རང་རང་ལུས་མེར་སྲེག་བཏང་ནས་ཞག་49་འཁོར་བའི་ཉིན་མོ་དེ་ལ་ང་ཚོ་བོད་ཀྱི་རྩ་དོན་དང་དེ་གི་ཆེད་དུ་རང་ལུས་མེར་སྲེག་བཏང་བ་སོང་ཙང་ང་ཚོ་སློབ་གྲྭའི་སྤྱིའི་ངོས་ནས་དེ་ལ་ང་ཚོ་གལ་ཆེན་པོ་བརྩི་བ་དང་དེ་གི་ཆེད་དུ་ང་ཚོ་སློབ་གྲྭ་ནང་ལ་གོམ་བགྲོད་དང་ཨ་ནི་མར་མེ་སྨོན་ལམ་བྱེད་ཀྱི་ཡོད། བོད་དོན་ཆེད་རང་སྲོག་བློས་གཏོང་གནང་མཁན་བློ་དགའ་རང་བཙན་ལགས་ཀྱི་ཞེ་དགུའི་དུས་ཚིགས་ཀྱི་ཉིན་མོ་དེ། བོད་མིའི་གནས་ཡུལ་ས་གནས་གང་སར་བོད་མི་སེར་སྐྱ་མི་མང་རྣམས་ནས་བསྔོ་སྨོན་མཆོད་འབུལ་གནང་བ་དང་སྦྲགས་བྱས་བོད་དོན་ལས་འགུལ་འདྲ་མིན་སྤེལ་ཞུས་པ་ལྟར། འདི་ག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་ཕྲུག་ཁྱིམ་སྡེའི་སློབ་ཕྲུག་རྣམས་ཀྱི་གོ་སྒྲིག་འོག་ལ་ཡ། སློབ་གྲྭ་དེའི་དགེ་ལས་སློབ་ཕྲུག་ཚང་འཛོམས་ཀྱི་ཐོག་ལ་ཡ། བློ་དགའ་རང་བཙན་ལགས་ཀྱི་ཞེ་དགུའི་ཉིན་མོ་དེ་བསྔོ་སྨོན་མཆོད་འབུལ་གནང་བ་དང་སྦྲགས་བྱས་མར་མེ་སྨོན་ལམ་གསུང་འདོན་གནང་བའི་ལས་འགུལ་ཞིག་སྤེལ་གནང་ཡོད་པ་རེད། གང་ལྟར་དཔའ་བོ་བློ་དགའ་རང་བཙན་གྱིས་གསུངས་པ་ནང་བཞིན་ང་རང་ཚོ་བོད་མི་ཆ་ཚང་ཞིག་ང་ཚོ་གི་གཅིག་སྒྲིལ་ཐོག་ནས་ཨ་ནི་ང་ཚོ་གི་ད་བོད་རྒྱལ་ཁབ་དང་དེ་གི་རྩ་དོན་དང་ང་ཚོ་གི་ལས་འཆར་གང་ཐུབ་ཐུབ་འགྲོ་ཡ་ཆེད་ཨ་ནི་ང་རང་གི་ཡང་ང་རང་ན་གཞོན་ཅིག་ཆེད་མི་ཆ་ནས་ང་རང་གི་ཡང་མ་འོངས་པ་ལ་ཡང་ང་རང་གི་ཤེས་ཡོན་ཐོག་ནས་ཨ་ནི་ང་རང་གི་གཞུང་ལ་ད་ཞབས་ཕྱི་ཞུ་ཡ་ཡིན་ནའི་རེད། ཨ་ནི་ང་རང་ཚོ་གི་ད་ཡང་ན་ང་རང་སྒེར་གྱི་ངོས་ནས་ལས་འགུལ་ག་རེ་སྤེལ་ཐུབ་ན་ང་རང་གི་ཡང་བོད་རྒྱལ་ཁབ་དང་དེ་འདྲ་ཆེད་ང་རང་གི་རྩ་དོན་གྱི་ཆེད་དུ་བོད་རྒྱལ་ཁབ་རྩ་དོན་གྱི་ཆེད་དུ་ཨ་ནི་ང་རང་གི་ལས་འཆར་གང་ཐུབ་ཐུབ་སྤེལ་ཡིན། དཔའ་བོ་བློ་དགའ་རང་བཙན་གྱིས་རང་ལུས་མེར་སྲེག་བཏང་ཡག་འདི་དགོས་པ་རྒྱུ་མཚན་ག་རེ་ལབ་ན་ང་ཚོ་བོད་ལ་ཡིན་པ་ཡིན་ན་རྒྱ་དམར་གྱིས་བོད་པ་གི་རིག་གཞུང་ཆོས་སྐད་ཡིག་དེ་ཚོ་ང་ཚོ་ཡ་རྩ་མེད་བཏང་ཡག་ལབ་དགོས་ར། ན་ང་ཚོ་བོད་ལ་ད་ལྟ་ང་ཚོ་བོད་ལ་ཡོད་མ་ར། རང་དབང་ལུང་པ་ལ་བསྡད་ཡོད་ར། ལ་རྒྱ་གར་ལ་བསྡད་ཡོད་ན་ང་རང་སློབ་ཕྲུག་ཅིག་ཆ་ནས་ག་རེ་བྱེད་ཐུབ་ས་རེད་ལབ་ན་བོད་པ་གི་ད་ལྟ་རང་དབང་དེ་བེད་སྤྱོད་བྱས་ནས་བོད་པ་སྐད་ཡིག་སྦྱང་ཡ་ན་རེད། རིག་གཞུང་དེ་ཚོ་སྲུང་སྐྱོབ་བྱེད་ཡ་ན་རེད། གང་ཐུབ་ཐུབ་ང་རང་འོན་ཏེ་བྱས་པ་ཁས་ལེན་ཆེན་པོ་བྱ་ཡོད། དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་རང་ལུས་མེར་སྲེག་བཏང་ནས་གོམ་པ་ཧ་ཅང་ཆེན་པོ་ཞིག་ཕུལ་རེད། ཨ་ནི་ང་ཚོ་བོད་པ་ངོས་ནས་དཔེ་སེམས་པ་ཧ་ཅང་ཕམ་རེད། ཡིན་ན་ཡང་ཁོང་གི་ཁ་ཆེམས་གཙོ་བོ་དེ་ག་རེ་ལབ་ན་བོད་པ་ཚང་མ་རྡོག་རྩ་གཅིག་སྒྲིལ་བྱེད་རོགས་བྱེད་ལབ་ཡོད། ཨ་ནི་ང་ཚོ་གཞོན་སྐྱེས་ངོས་ནས་ཡ་ལས་འགན་ག་རེ་ལབ་ན་དང་པོ་གོང་ས་མཆོག་གི་བཀའ་སྒྲུབ་པས། གཉིས་པ་ཡ་ཆོས་ལུགས་ཆོས་དང་ཨ་ནི་རིག་གཞུང་དེ་ཚོ་སྲུང་སྐྱོབ་བྱས། ཨ་ནི་གསུམ་པ་ཡི་གེ་ཡག་པོ་སྦྱང་བ་དང་ཨ་ནི་ཁོང་གི་ཁ་ཆེམས་དེ་ཏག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 ་ལག་ལེན་བསྟར། བློ་དགའ་རང་བཙན་ལགས་ཀྱིས་སྐུ་ལུས་མེར་སྲེག་མ་བཏང་བའི་གོང་ལ་ཨ་ནི་ཁ་ཆེམས་མང་པོ་བཞག་ཡོད་རེད། ཨ་ནི་འདི་ནང་ལོགས་ནས་ང་རང་ཁ་ཆེམས་གལ་ཆེ་ཤོས་དེ་ག་མཐོང་གི་ལབ་ན་བོད་མི་མང་ཕན་ཚུན་ཨ་ནི་མཐུན་སྒྲིལ་བྱས་ཏེ་གལ་ཆེན་པོ་མཐོང་གི་འདུག་ཨ་ནི་དཔེར་ན་ཆ་བཞག་པ་ཡིན་ན་ང་ཚོ་མི་དེ་ཚོ་ཨ་ནི་ང་རང་དབུས་གཙང་ཡིན་མདོ་སྟོད་ཡིན་མ་ལབ་བྱས་ཚང་མ་མཐུན་སྒྲིལ་བྱས་ནས་ཨ་ནི་མ་འོངས་པ་བོད་ཀྱི་བདེན་མཐའ་གསལ་ཡ་ཆེད་དུ་ཨ་ནི་ང་རང་ཚོ་ལས་འགུལ་ག་རེ་སྤེལ་ཡ་འདུག་འོ་དེ་ཐོག་ལ་ཨ་ནི་བསམ་བློ་བཏང་ན་ང་རང་གལ་ཆེན་པོ་མཐོང་གི་འདུག་དེ་མིན་འདི་ག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་དང་ཧུན་སུར། ཀོ་ལེ་གྷལ་དང་མོན་གྷོ། དེ་བཞིན་སྦེང་ལོར་སོགས་རྒྱ་གར་ལྷོ་ཕྱོགས་ཁུལ་དུ་གནས་བཞུགས་བོད་མི་སེར་སྐྱ་མི་མང་རྣམས་ནས་འདི་ཚེས་19་དང་20་གང་རུང་ལ། ས་གནས་སོ་སོའི་གནས་བབ་ལ་གཞིགས་ཏེ་བློ་དགའ་རང་བཙན་ལགས་ཀྱི་ཞེ་དགུའི་བསྔོ་སྨོན་མཆོད་འབུལ་གནང་བ་དང་ཆབས་ཅིག་བློ་དགའ་རང་བཙན་ལགས་ཀྱིས་གཙོས་པའི་བོད་དོན་ཆེད་རང་སྲོག་བློས་བཏང་གནང་མཁན་བོད་མི་ཡོངས་ལ་གདུང་སེམས་མཉམ་སྐྱེད་ཞུ་ཆེད་སྐྲ་བཞར་བ་དང་། དེ་བཞིན་རྒྱ་ནག་གཞུང་གི་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་ཀྱི་ཁྲིམས་ཡིག་དེར་ངོས་ལེན་མེད་པར་ངོ་རྒོལ་ཞུ་ཆེད། ཞི་བའི་གོམ་བགྲོད་དང་མར་མེ་སྨོན་ལམ་གསུང་འདོན་གནང་བ་སོགས་ཀྱི་སྒོ་ནས། བློ་དགའ་རང་བཙན་ལགས་ཀྱི་ཞེ་དགུའི་དུས་ཚིགས་སྲུང་བརྩི་ཞུས་པ་དང་ཆབས་ཅིག་བོད་དོན་ལས་འགུལ་འདྲ་མིན་སྤེལ་གནང་ཡོད་པ་རེད། དེ་བཞིན་གོང་ཞུས་བོད་དོན་དང་འབྲེལ་ནས་རྒྱ་གར་ལྷོ་ཕྱོགས་ཨུ་ཊི་ནས་སྦེང་ལོར་བར་བོད་མི་ལྔ་ཡིས་ཞི་བའི་གོམ་བགྲོད་ཀྱི་ལས་འགུལ་སྤེལ་བ་དང་ཕྱོགས་མཚུངས། རྒྱ་གར་ལྷོ་ཕྱོགས་སྦེང་ལོར་ནས་ཧུན་སུར་གཞིས་ཁོངས་བར་བོད་མི་ལྔ་ཡིས་ཞི་བའི་གོམ་བགྲོད་ཀྱི་ལས་འགུལ་སྤེལ་བ་ཁག་ཕྱི་ཚེས་20་དང་19་བཅས་ཀྱི་ནང་མཇུག་སྒྲིལ་གནང་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གནས་ཚུལ་སྙན་སྒྲོན་ཞུ་གི་ཡོད།